ད་འདི་གཞུང་འདི་ཨ་ནི་ག་རེ་ཟེར་དགོས་རེད། ཚིག་དོན་འདྲ་བ་དེ་བསྐྱར་འོང་དུས་ཙ་ནི། མདོ་སྡེ་རྒྱས་བཤད་གཉིས་ཀྱི་ཐོག་ནས་ཡོང་གི་འདུག་བ། ད་མདོ་སྡེ་རྒྱས་བཤད་གཉིས་ཀྱི་ཐོག་ནས་ཨ་ནི་ཡོང་གི་ཡོད་དུས་ཙ་ནི། ད་རྒྱས་བཤད་བྱེད་དུས་ཙ་ནི། ད་གིན་དང་པོ་དང་པོ་ང་ཚོ་རྒྱས་བཤད་ཀྱི་ད་གཞུང་ཤོ་ལོ་ཀ་དང་པོ་དེ་གི་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། ནི་ད་ཐོག་མ་ཐོས་བསམ་སློབ་གཉེར་གང་འདྲ་ཅིག་བྱེད་ཀྱི་ཡོད་ན་ཡང་། ཨ་ནི་ཐོག་མ་ཀུན་སློང་དེ་ཡག་པོ་ཅིག་བཅོས་དགོས་རེད། གཅིག་དེ་རེད་འདུག་གཉིས་པ་དེ། རང་ཉིད་ཀྱི་ད་ཐོག་མའི་དམིགས་ཡུལ་ནང་བཞིན་རེད་བ། དེ་ཐོག་མའི་དམིགས་ཡུལ་ག་རེ་ཡོད་པ་ཡིན་ན་ཡང་ད་དེ་དོན་གཉེར་གི་མ་རེད། དཔེར་ན་ཆ་བཞག་ན་ཨ་ནི་དང་པོ་ང་ཚོ་ཅིག་དགོན་པའི་ནང་ལ་སློབ་གཉེར་བྱེད་མཁན་དེ་འདྲ་ཅིག་ཡིན་ན། ཨ་ནི་ས་ཆ་ཐག་རིང་པོ་ནས་སོ་སོ་ཡོང་ཡས་ཀྱི་དགོས་དོན་མཐར་ཐུག་པ་དེ་སློབ་གཉེར་སྤུས་དག་པོ་བྱེད། རེད་བ། ཨ་ནི་ཐོས་བསམ་སྒོམ་གསུམ་ཡག་པོ་བྱེད་ཡ་དེ་ད་ང་རང་ཚོ་དམིགས་ཡུལ་གཙོ་བོ་བཞག་ནས་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་དུས་ཙ་ནི་ད་དེ་གི་དེ་ནི་སློབ་གཉེར་གྱི་དམིགས་ཡུལ་དང་ཁ་ཕྱོགས་དེ་ནོར་གྱི་ཡོད་མ་རེད་ཟེར་ཡ་ད་དང་པོ་དེ་དེ་རེད་འདུག་བ། དེ་ནི་དེའི་འོག་གི་ད་གཞུང་ཤོ་ལོ་ཀ་གཉིས་པ་དེ། ད་ཐོས་བསམ་ལ་དང་པོ་བྱེད་དུས་ཙ་ནི་ང་ཚོ་དཔེ་ཡོན་ཏན་མཐའ་དག་གི་རྩ་བ་དེ། ཨ་ནི་དཔེ་སོ་སོ་གི་ག་རེ་ཟེར་དགོས་རེད། ད་དཔེ་ཚད་ལྡན་གྱི་དགེ་བའི་བཤེས་གཉེན། ཨ་ནི་གཅིག་གཉིས་གསུམ་ག་ཚོད་ཡོད་ན་ཡང་ད་དེ་དཔེ་ག་རེ་ཟེར་དགོས་རེད། གསོ་སྦྱོང་རྣམ་པར་དག་པའི་སྒོ་ནས་ཚུལ་བཞིན་དུ་བསྟེན་ཡ། དེ་གལ་ཆེན་པོ་རེད། ད་དེ་གཙོ་བོ་དེ་བསྟེན་དགོས་རེད་བ། དེ་ཡིན་དུས་ཙ་ནི་ང་རང་ཚོ་ད་གདན་ས་འདྲ་བོ་བྱས་ན་སློབ་གཉེར་བ་ད་ཕལ་མོ་ཆེ། བརྒྱ་ཆ་90་ཡན་ཆད་དཔེར་ན་སོ་སོ་གི་ད་དཔེ་ཆ་ཁྲིད་མཁན་གྱི་དེ་ནས། དཔེ་ཆ་ཁྲིད་མཁན་གྱི་དགེ་རྒན་ཨ་ནི་གཉིས། ཡང་མིན་ན་གསུམ། ད་དེ་འདྲ་མེད་མཁན་ཕལ་ཆེར་ཡོད་མ་རེད། དེ་གནད་འགག་ཆེན་པོ་རེད། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ཕྱོགས་གཅིག་ནས། སོ་སོ་གི་ད་རྩ་བའི་བླ་མ་དགེ་རྒན་གཅིག་ཁོ་ན་བསྟེན་པ་དང་ཡང་གཅིག་དགེ་རྒན་གཉིས་གསུམ་དེ་འདྲ་ཡོད་པ་ཡིན་ན་ཁྱད་པར་འདུག་དཔེར་ན་གཅིག་ཁོམ་མ་ཁོམ་དེ་སྲིད་ཁོམ་མ་ཁོམ་དེ་འདྲ་གི་ཡང་དཀའ་ངལ་འཕྲད་སྲིད་ཀྱི་རེད་བ། ཕྱོགས་གཞན་པ་གཅིག་ལ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་ཡོད་རེད། ཨ་ནི་འདུལ་བའི་གི་གཞུང་ལུགས་ནང་ལ་ཡོད་རེད། ཨ་ནི་མང་ཐོས་མང་པོ་ལ་ཐོས་མང་དུ་ཐོས། ཟེར་འོང་དུས་ཙ་ནི་མང་ཐོས་ཟེར་འོང་དུས་ཙ་ནི། དོན་དག་གཅིག་ཡིན་ན་ཡང་དེ་ནི་ཐེངས་མང་པོ་ཐོས་དགོས་ཡ། མང་པོ་ལ་ཐོས་པ་གསུང་དུས་ཙ་ནི་ཨ་ནི་དཔེ། དགེ་བའི་བཤེས་གཉེན་དུ་མའི་མདུན་ནས་ཐོས་དགོས་ཡ། དེ་ཡིན་ན་ད་ཁོ་གཞུང་ལུགས་ཀྱི་ད་འགྲེལ་བཤད་ཨ་ནི་དམིགས་བསལ་གྱི་ད་མ་འདྲ་བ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 ་དེ་འདྲ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ཙ་ནི་ཨ་ནི་མང་པོ་ལ་ཐོས་པ། ད་མང་དུ་ཐོས་ཟེར་དུས་ཙ་ནི་ཨ་ནི། མི་གཅིག་རེ་གཉིས་རེ་དགེ་བའི་བཤེས་གཉེན་གྱི་མདུན་ལ་བཅར་ནས་དཔེ་ཆ་ཉན་པ་ལས། གྲོགས་མང་པོ་དང་ལྷན་ཅིག་ཏུ་ཐོས་པ་ཡིན་ན་དེ་ཁྱོན་ནས་འདྲ་གི་མི་འདུག་བ། ད་ང་འདི་དཔེ་ཆ་ཁྲིད་མཁན་དགེ་རྒན་ཡིན་པའི་ཆ་ནས་ཉམས་མྱོང་གི་ཐོག་ནས་སྐད་ཆ་བཤད་དུས། དཔེར་ན་ཆ་བཞག་ན་ཅིག་རེད་བ། དཔེར་ན་ཆ་བཞག་ན་བརྗོད་གཞི་དོན་དག་གཅིག་ཡིན་ན་ཡང་ཨ་ནི་སློབ་གཉེར་བ་མང་པོ་གཅིག་ལ་ཨ་ནི་སྐད་ཆ་བཤད་དགོས་དུས་ཙ་ནི་རང་བཞིན་གྱི་སྐད་ཆ་དེ་གསལ་པོ་ཆགས་དགོས་ཡ་དང་ཞིབ་ཚགས་པོ་ཆགས་དགོས་ཡ། ཡང་ཅིག་གོ་རིམ་ལྡན་པ་ཆགས་དགོས་ཡ། དེ་འདྲའི་རང་བཞིན་གྱི་ཡོང་གི་རེད་བ་ད། དེ་ཡིན་དུས་ཙ་ནི་ཨ་ནི་གྲོགས་མང་པོ་དང་ལྷན་ཅིག་ཏུ་ཐོས་པ་ཡིན་ན། ཨ་ནི་དགེ་རྒན་ངོས་ནས་ད་སོ་སོ་ལ་ཐོབ་ཡ་གི་མན་ངག་དེ་ལ་ཁྱད་པར་ཅིག་ཡོང་གི་ཡོད་རེད་ལ། ཨ་ནི་སློབ་མ་སོ་སོ་ངོས་ནས་ཡང་ནང་ཕན་ཚུན། བརྗོད་གཞི་དོན་དག་གཅིག་དགེ་རྒན་མདུན་ནས་ཁྲིད་འོང་དུས་ཙ་ནི་ཨ་ནི་སློབ་གཉེར་ག་སོགས་དེ་སློབ་ཁྲིད་ཚོགས་བཞག་ཚར་བའི་རྗེས་ལ། ད་ཅིག་མ་གོ་ཡ་འདྲ་བོ་དེ་འདྲ་ཡོད་ན་ཨ་ནི་ཕན་ཚུན་བགྲོ་གླེང་ཡོང་ཆོག་གི་རེད་བ། ད་འདི་གོ་གོ་མ་སོང་ག་རེ་གསུངས་སོང་ཟེར་ཕར་ཚུར་བགྲོ་གླེང་བྱེད་ཡ་དང་དེ་འདྲ་གི་ཐོག་ནས་ཡང་སོ་སོ་གི་ཨ་ནི་ད་གིན་ཁྲིད་བཞག་འཇོག་གི་སློབ་ཚན་དེ་ཡང་ཕར་ཚུར་བགྲོ་གླེང་དང་དེ་འདྲ་གི་ཐོག་ནས་ཡང་གསལ་པོ་བཟོ་ཡ་དང་། ཡང་ཡར་བཏང་ཡ་དེ་འདྲ་གི་ཐབས་ཤེས་ཡོད་དུས། བྱས་ཙང་བཤེས་གཉེན་བསྟེན་ཡ་དེ་རེད་ཤག་དེ་ཡིན་དུས་ཙ་ནི་ཨ་ནི་ང་ཚོ་གདན་ས་ལ་ཡིན་ན། ངས་ཡང་ད་ལྟ་འབོད་སྐུལ་དེ་འདྲ་མང་པོ་བྱས་མྱོང་། ང་རང་གི་སློབ་མའི་ནང་སྔོན་མ་ང་ལས་བྱེད་ཅིག་རྗེས་མའི་ལོ་གཅིག་ལ་ཆེད་དུ་འདྲ་ཁ་འགྲོ་དུས། ཨ་ནི། ག་རེ་ཟེར་དགོས་རེད། ཁ་འགྲོ་དུས་ངས་དེ་འདྲའི་ཁྱོན་ནས་དམིགས་བསལ་གྱི་ག་རེ་ཟེར་ཁོང་ཚོ་ལ་གླ་ཆ་འདྲ་བོ་རྒྱག་ཡ་དེ་ལྷག་པའི་བཟོ་འདྲ་བོ་བྱས་བྱས། ཚུར་ཡོང་དུས་ཙ་ནི་ཨ་ནི་སློབ་མ་རིགས་འགའ་ཞིག་ལོ་འཁོར་མ་འཁོར་རོ། ག་སོགས་རེད། དགེ་རྒན་སུ་གཅིག་གི་མདུན་ལ་དཔེ་ཆ་ཁྲིད་ག་མ་འགྲོ་བ་བྱས་ནས་བསྡད་བཞག་མཁན་དེ་འདྲའི་ཁ་ཤས་བྱུང་སོང་ཨ། དེ་གོང་གི་ཧ་ཅང་གི་བས་ག་སོགས་རེད། སེམས་ལ་ག་སོགས་ད་ག་སོགས་རེད། མ་བདེ་བ་དང་ཨ་ནི་བས་དེ་འདྲའི་ཆེན་པོ་བྱུང་། དེ་ཡིན་དུས་བྱས་ཙང་ང་རང་ཚོ་དགེ་རྒན་ཚོགས་ཆུང་བྱེད་དུས་ཙང་ནས། ངེས་པར་དུ་ང་ཚོ་དགེ་རྒན་གྱི་མཚན་ཉིད་ཚང་མཁན་གྱི་ཨ་ནི་དགེ་རྒན་གཅིག་གཉིས་གསུམ་དེ་འདྲ་ཡོད་པ་ཡིན་ན་ཡག་པོ་ཡོད་རེད། དེ་འདྲ་ཟེར་ནས་ད་ནན་ཏན་གྱིས་དེ་ནས་འབོད་སྐུལ་དེ་འདྲ་ཞུས་པ་ཡིན། ད་འགྲོ་ཡོད་ན་མེད་ན་དེ་ནས་རིགས་གཅིག་ན་འགྲོ་ཡོད་རེད། ད་རིགས་མང་པོ་ཞིག་འགྲོ་ཡོད་ན་མེད་ན་དེ་ངས་ཧ་གོ་མ་སོང་། དེ་འདྲ་ཡིན་དུས་ད་དེ་རེད་ཤག་དེ་ཡིན་དུས་ཙང་ནས་ང་ཚོ་ཆོས་གྲོགས་དང་མཉམ་པ་དེ་གི་གཙོ་བོ་དགེ་བའི་བཤེས་གཉེན་དེ་དང་། ད་དགེ་བའི་བཤེས་གཉེན་གྱི་མདུན་དུ་སློབ་ཁྲིད་ཉན་པའི་གནས་སྐབས་དེ་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་གྲོགས་མང་པོ་དང་ལྷན་ཅིག་ཏུ་སློབ་ཁྲིད་ཉན་དགོས་རེད་བ། ང་ཚོ་ནང་པའི་གི་གཞུང་ལུགས་ལྟ་བུ་དེ་ཡིན་ན་ཁོ་ཆོས་ཁྲིད་ཡོང་དུས་ཙང་ནས་ཡིན་ན་འདྲ། ཆོས་ཀྱི་བགྲོ་གླེང་བྱེད་དུས་གྲོགས་མང་པོ་དང་ལྷན་ཅིག་ཏུ་མ་བྱས་པ་ཡིན་ན་སློབ་གཉེར་དེ་ལས་སླ་པོ་ཡར་རྒྱས་འགྲོ་ཐུབ་ཀྱི་མེད་པ་ཡིན་ཙང་། དེ་ནས་དེ་ཨ་ནི་གྲོགས་མང་པོ་དང་ལྷན་ཅིག་ཏུ་ཁྲིད་ཡོང་དུས་ཙང་ནས་དེ་ནས་ཡང་དེ་ནང་ལ་ག་རེ་ཟེར་དགོས་རེད། གྲོགས་ག་རེ་ག་རེ་བསྟེན་དགོས་རེད། ག་རེ་ག་རེ་བསྟེན་ཉན་གི་མ་རེད། རེད་བ། སོ་སོ་ལ་དགོས་ཡག་གི་ད་ང་ཚོ་མཆེད་གྲོགས་དེ་ག་འདྲས་ཞིག་དགོས་རེད། སོ་སོ་ལ་མི་དགོས་ཡག་གི་ད་ཅིག་སྡིག་པའི་གྲོགས་པོ་གསུམ་འདྲ་བོ་དེ་ཨ་ནི་ག་འདྲས་ཅིག་རེད། དེ་སོགས་ཀྱི་ད་ཕར་དབྱེ་བ་ཕྱེ་ནས་ཨ་ནི་སོ་སོའི་གི་དཔེ་ཆ་སློབ་གཉེར་བྱེད་ཡག་དེ་འདྲ་ལ་འཐུས་ཤོར་བཏང་མཁན་དང་དཀའ་ངལ་བཟོ་མཁན། ཀུན་སློང་དག་པ་ཡིན་ན་འདྲ་མ་དག་པ་ཡིན་ན་འདྲ་ཁྱད་པར་གང་ཡང་ཡོད་མ་རེད། དེ་འདྲས་བྱེད་མཁན་དེ་ཚོ་ལ་ད་ཏོག་ཙམ་ཡང་ག་རེ་ཟེར་དགོས་རེད། འཛེམ་དགོས་ཡ། རེད་བ། འགྲོ་འགྲུལ་ཡིན་ན་དེ་ཚོ་ཉུང་རུ་གཏང་དགོས་ཡ། ད་དེ་ཧ་གོ་གི་རེད་བ་སོ་སོ། ད་གཙོ་བོ་ད་ལྟ་འདི་ནས་མར་གསུང་ཡ་གི་དོན་དག་ཁ་སང་ང་ཚོ་འགྲོ་ཡ་དེ་ཚུར་གདོང་འདྲ་ཞིག་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་དོན་དག་འདི་འདྲ་ཅིག་རེད་ཤག་ད་ཁོང་ཚོ་ཕྱི་ལོགས་བསྡད་དོ། ནང་ལ་ཕེབས་ཤོག་འདི་སྟོང་པ་ཤོག་ཤོག་ཤོག་ཕྱི་ལོགས་མ་བསྡད། ད་མགོ་ཐོག་མེད་ཁོ་ཚོ་རྒན་མ་ཚོ་ནང་ལ་ཤོག་འདི་ཤོག་འདི་ཤོག་འདི་ཤོག་དེ་ཚོ་ཤོག་ད་དེ་ཅི་རེད་སོང་ཨ། དེ་ནས་ད་འདི་ནང་འདི་རེད་སོང་རེད། ཨ་ནི། ཆ་རྐྱེན་ཡོད་ན་མི་ཟད་དངུལ་འདི་བརླག་མེད་ན་མི་ཟད་བུ་ལོན་གཏོང་རྒྱུ་བྱེད། ཅི་ཞིག་ཁྱེད་ཀྱི་གེགས་སུ་འགྲོ་བ་འདི། ཨ་ནི་གྲོགས་ངན་འདི་ཚོ་མོ་གི་རྐྱེན་ཡིན་པས། གསེར་རི་ལྟ་བུའི་གནས་པ་ཅི་ཞིག་འོང་། ད་འདི་གྲོགས་དང་འབྲེལ་བ་ཡོད་རེད། དེ་དངོས་གནས་རེད་འདུག་དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། དང་པོ་དང་པོ། སློབ་གཉེར་བྱེད་ཁ་ཡོང་མཁན་གྱི་དེ། སློབ་གཉེར་བ་དེ། ཁོ་རང་གིས་དཔེ། ཀུན་སློང་འདྲ་དེ་མ་སོང་ནས་དཔེ་ག་རེ་ཟེར་གཙང་མ་གཙང་རྐྱང་། རེད་བ། ཡག་པོ་ཞེ་པོ་ཅིག་རས་འདྲ་དུ་མ་སོང་ནས་དཔེ་དཀར་པོ་དཀར་རྐྱང་ཅིག་ཤོག་གུ་འདྲ་དུ་མ་སོང་ནས་དཀར་པོ་དཀར་རྐྱང་ཅིག་བསམ་བློ་གཏོང་ཡག་པོ། ཨ་ནི། རེད་བ། ཡང་ཅིག་དཔེ་ཆ་སློབ་གཉེར་བྱེད་པའི་གནས་སྐབས་དེ་ལ། བསམ་བློ་འདྲ་མི་འདྲ་མང་པོ་མེད་པ་ཀུན་སློང་ཡག་པོ་ཡོད་མཁན། ཐོས་བསམ་སློབ་གཉེར་ཡག་པོ་བྱེད་མཁན། ད་དེ་འདྲས་ཅིག་དེ་ནི་ད་གྲོགས་ལ་ཤ་ར་སྟོན་གྱི་འདུག་བ་དེ། དེ་ནས་རོགས་པ་འདྲ་མི་འདྲ་མང་པོ་དང་འཕྲད་ཡོང་དུས་ཙང་ནི། དེ་གི་ཤུགས་རྐྱེན་མང་པོ་ཐེབས་འགྲོ་བ་དེ་ང་ཚོ་མི་ཚེ་གྲོགས་ཡོད་རེད་ད། ཤུགས་རྐྱེན་མང་པོ་ཐེབས་ཡོང་དུས་ཙང་ནི་ད། གྲོགས་མང་པོ་དང་ལྷན་ཅིག་ཏུ་འདུས། དེ་ནས། དེ་ཚོ་དང་འབྲེལ་བ་འདྲ་མི་འདྲ་མང་པོ་བྱེད་ཡོང་དུས་ཙང་ནི་དེ་ནས་ང་རང་ཚོ། བསམ་བློ་གཏོང་རྒྱུ་དེ་མང་རུ་འགྲོ་ཡ། ཨ་ནི་ཅིག་འདྲ་མི་འདྲ་དགོས་འདུག་སོ་སོ་གི་བསམ་བློ་དེ་ཡང་མང་རུ་འགྲོ་ཡ། ཨ་ནི་དེ་ནང་བཞིན་བྱས་ནས་རེད་བ། ལས་ཀ་ཡང་མང་རུ་འགྲོ་ཡ། ད་ཁོང་ཚོ་གི་ཅིག་བྱེད་དགོས་དུས་དེ་འདྲ་བོ་ཅིག་ངས་བྱེད་དགོས་འདུག་སོ་སོ་གི་བསམ་བློ་འཁོར་ཡོང་ཡ་དང་། ཁོང་ཚོ་གི་ཅ་ལག་འདྲ་བོ་ཅིག་ཡོད་དུས་ཙང་ནི་ང་རང་ལ་དེ་འདྲ་བོ་ཅིག་དགོས་འདུག་སོ་སོ་གི་བསམ་བློ་འཁོར་ཡོང་ཡ་དང་། ཨ་ནི་ཁོང་ཚོ་གི་ཅིག་ལས་ཀ་ཅིག་བྱེད་དུས་ངས་ཡང་དེ་འདྲ་བོ་ཅིག་བྱེད་དགོས་འདུག་སོ་སོ་གི་བསམ་བློ་འཁོར་ཡ། དེ་འདྲའི་སླེབས་འོང་དུས་ཙང་ནི་དེ་ནི། ད་གིན་ག་རེ་ཟེར་དགོས་རེད། ག་རེ་ཡིན་ན་འདྲ་མི་འདྲ་མང་པོ་དགོས་ཡ། ཐོས་བསམ་སློབ་གཉེར་ལ་བར་དུ་གཅོད་པའི་ད་ཁོ་བྱ་བ་ལ་འཇུག་དགོས་ཡ། རེད་བ། བྱ་བ་རྩོམ་དགོས་ཡ། ཨ་ནི་དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ལས་ཀ་ཡིན་ན་ཡང་ད་ག་ནང་བཞིན་རེད། རེད་བ། ཅིག་དགོས་ཡ་གི་ཅ་ལག་དང་དེ་འདྲ་ཡིན་ན་ཡང་དེ་འདྲའི་བསམ་བློ་མང་འཁོར་ཡ། ད་དེ་འདྲ་ཡོང་ཡ་དེ། གཙོ་བོ་དེ་གང་ཟག་ཁོ་རང་གི་མཉམ་དུ། ནམ་ཞག་འཇིག་རྟེན་ནས་འཕྲད་བསྡད་མཁན་གྱི་གྲོགས་དེ་གི་ཤུགས་རྐྱེན་བཟོ་གི་འདུག་ད་དེ་ང་ཚོ་གསལ་པོ་རེད་བ། དེ་ཡིན་དུས་ཙང་ནི། ང་ཚོ་ག་རེ་ཟེར་འབྲེལ་འདུ་ཟེར་དགོས་རེད་པས། ཚོགས་འདུ་ཟེར་དགོས་རེད་པས། ཡང་མིན་ན། གང་ལྟར་ཀྱང་ད། སོ་སོ་གི་གཞན་མཐོང་བསྡད་ཡ་དེ་ལ་ཅི་ཡོད་དེ་སོ་སོ་གི་དེ་འདྲའི་ཅིག་མེད་ན་མི་འགྲིག་པ་ཆགས། དེ་འདྲའི་བསམ་བློ་འཁོར་ཡོད་དུས་དེ་ནི་དེ་མ་ཐོབ་འོང་དུས་སྐབས་ལ་ད་དེ་རག་ཡ་གི་ཐབས་ཤེས་འདྲ་མི་འདྲ་བཏང་། ད་ཐབས་ཤེས་འདྲ་མི་འདྲ་བཏང་འོང་དུས་ད་ ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ནང་ཆོས་སོ་སོ་གི་སློབ་གཉེར་ཚུལ་བཞིན་དུ་བྱེད་ཡག་གི་བསམ་བློ་དང་ཀུན་སློང་། དེ་མ་ཡིན་པའི་གི་སྦྱང་བ་པའི་ཚུལ་དུ་བྱེད་ཡག་དེ་གི་རྒྱ་ལས་འདས་ཏེ་སྦྱང་བ་འདྲ་མི་འདྲ་མང་པོ་བཙོག་དགོས་ཡག་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་ཟེར་འོང་དུས་བྱས་ཙང་ད་ནི་འདི་ནང་ལ་བསེ་རུ་ལྟ་བུར་གནས་པ་ཇི་ཞིག་འོང་གསུངས་དུས་ཙང་ནི། ང་ཚོ་ལས་དང་པོ་བའི་གང་ཟག་འདྲ་བ་ཅིག་ཡིན་ན། གྲོགས་དང་ལྷན་ཅིག་ཏུ་མ་གནས་པ་ཅིག་ནི་བསྡད་ཐུབ་ཀྱི་མ་རེད་བ། ཡིན་ན་ཡང་། བསེ་རུ་ལྟ་བུར་གནས་ཟེར་ཡག་གི་གོ་དོན་དེ་ཁྱོན་ནས་མི་མེད་ལུང་སྟོང་ཅིག་ལ་བསྡད་ཤོག་ཟེར་ཡག་གི་དོན་དག་ཡིན་ས་མ་རེད། དེ་འདྲ་ཡིན་ཙང་དེ་ཚོ་གི་ཏོག་ཙམ་ཤུགས་རྐྱེན་མ་ཐེབས་པ་བྱེད་དགོས་རེད། དེ་ཚོ་གི་ཤུགས་རྐྱེན་མ་ཐེབས་པ་བྱས་ནས་སོ་སོ་གནས་ཐུབ་དགོས་རེད་ཟེར་ཡག་གི་གོ་བ་དེ་དེ་རེད་གསུངས་པ་རེད་ད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་རང་ལ་ད་ལྟ་ཐོག་མེད་འཇོག་དེ་ཅིག་དགོས་ཀྱི་འདུག་སྙམ་པའི་བསམ་བློ་འཁོར་ཡག་གི་སྒོ་ཅན་བ་གི་ཅ་ལག་དེ་དང་། ཅ་ལག་དེ་ཨ་ནི་དགོས་ཀྱི་ཡོད་རེད་ཟེར། འདི་ནི་དེ་རང་ཡག་གི་དོན་དག་ལ་ཐབས་ཤེས་འདྲ་མི་འདྲ་ཡང་མང་པོ་བཏང་དགོས་རེད་ཟེར། སོ་སོ་གི་ནང་ཆོས་པའི་ཚུལ་མཐུན་གྱི་ཀུན་སྤྱོད་ལས་འདས་པའི་ཨ་ནི་བྱ་བ་འདྲ་མི་འདྲ་མང་པོ་བརྩམ་དགོས་ཡ་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་ཅིག་དེ་འདྲ་ཆགས་པ་ཡིན་ན་ཨ་ནི་དེ་ང་ཚོ་ནང་ཆོས་རང་གཞུང་ཅིག་ཡིན་ན། ཨ་ནི་སོ་སོ་གི་དེ་ནི་རབ་ཏུ་བྱུང་བའི་གི་ང་ཚོ་ཚད་ཅིག་ཡོད་ར། ཚད་དུ་མཚམས་དེ་ལས་བརྒལ་འགྲོ་གི་ཡོད་རེད། དེ་འགྲིག་གི་ཡོད་མ་རེད་ཟེར། ཐོས་བསམ་སློབ་གཉེར་བྱེད་མཁན་གྱི་གང་ཟག་ཅིག་ཡིན་ན་སོ་སོ་གི་ཐོས་བསམ་སློབ་གཉེར་བྱེད་ཡག་གི་དམིགས་ཡུལ་དང་ག་རེ་ཟེར་དགོས་རེད། དེ་དམ་པའི་གི་ཀུན་སློང་དེའི་མཚམས་དེ་ལས་བརྒལ་འགྲོ་གི་ཡོད་རེད། དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གནད་འགག་གཅིག་རེད། གལ་སྲིད་དེ་ཡོད་པ་ཡིན་ན་ཡང་ཨ་ནི་ག་རེ་ཡོད་རེད། ཡོད་ན་གཅིག་ཡོད་ན་གཅིག་ཡོད་དགོས་ཡོད་རེད། གཅིག་ཡོད་ན་བརྒྱ་ཡོད་དགོས་ཡོད་རེད། དེ་འདོད་པ་ལ་འདོད་པའི་གི་མཐའ་དེ་ལ་རྫོགས་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་མཐའ་མ་ད་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་དེ་ནི་ང་རང་ཚོ་ཨ་ནི་མཐའ་ལ་སོ་སོའི་གི་དེ་ནི་བསགས་པའི་ལས་དགེ་སྡིག་དང་མཉམ་དུ་འགྲོགས་ནས་འགྲོ་ཡ་མ་གཏོགས་ཅིག་གི་དེ་ལས་འདས་པའི་གི་ང་ཚོ་རྒྱུ་ཅ་ལག་ཡིན་ན་འདྲ་ག་རེ་ཡིན་ན་འདྲ་ད་དཔེ་སྤུ་ཉག་ཙམ་ཞིག་ཆད་རྒྱུ་ཡོད་མ་རེད་བ། དེ་འདྲའི་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཆ་རྐྱེན་ཡོད་ན་མི་བཟད་གཉེན་དུ་བརླག་དོགས་ཀྱི་འཇིགས་པ་ཡོད་དེ། ད་དེ་ཉར་ཡག་གི་ཐབས་ཤེས། ཉར་ཡག་གི་ཐབས་ཤེས་བཏང་དགོས་རེད་བ། ཉར་ཡག་གི་ཐབས་ཤེས། ཡོད་པ་དེ་མང་རུ་གཏོང་ཡག་གི་ཐབས་ཤེས། དེ་འདྲའི་བསམ་བློ་འཁོར་འོང་དུས་སྐབས་ལ། ད་བསམ་བློ་དེ་འདྲའི་སླེབས་འོང་དུས་སྐབས་ལ་དེ་ནི་དངོས་གནས་ཐོས་བསམ་སློབ་གཉེར་བྱེད་ཡག་ལ་གེགས་བྱེད་ས་རེད་བ། ང་རང་ཚོ་ནང་ཆོས་ཞི་གནས་ཀྱི་སྒོམ་སྟངས་བཤད་འོང་དུས་སྐབས་ལ་ཞི་གནས་ཀྱི་སྔོན་འགྲོའི་ཆ་ཤས་ཀྱི་ནང་ལ་ག་རེ་ཡོད་རེད། འདོད་པ་ལ་སོགས་པའི་རྣམ་རྟོག་མང་པོ་ཡོངས་སུ་སྤོང་བ་དེ་ཡོད་རེད་བ། སེམས་ཕ་གི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས་གནས་ཡག་དེ་གང་འདྲ་ཞིག་གནས་དགོས་རེད་ཟེར་ན། དེ་ལ་ཆ་རྐྱེན་དེ་ལ་ཁོར་ཡུག་གི་ཆ་རྐྱེན། རེད་བ། དེ་མ་ཡིན་པའི་གཟུང་འཛིན་གྱི་ཆ་རྐྱེན་མཐའ་གཉིས་སུ་མ་ལྷུང་བ་ཞིག་དགོས་ཀྱི་འདུག་བ། དེ་མ་ཡིན་པ་ཅིག་ནི་དཔེ་ག་རེ་ཟེར་དགོས་རེད། བསམ་རྒྱུ་དྲན་རྒྱུ་མང་པོ་ཆགས་འོང་དུས་དེ་ནི་སེམས་དེ་ཕ་གི་སོ་སོའི་གི་དེ་ནི་ནང་ཆོས་བྱེད་དགོས་ཡག་གི་ཐོས་བསམ་སློབ་གཉེར་གྱི་ཐོག་ལ་སེམས་སྣ་དང་གནས་ནས་བྱེད་ཡག་དེ་ཡོང་གི་ཡོད་མ་རེད། དེ་རྩ་ནས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཆ་རྐྱེན་ཡོད་ན་མི་བཟད་གཉེན་དུ་བརླག་ཟེར་དེ་དེ་རེད་དོ། ད་མེད་ན་མི་བཟད་བུ་ལོན་གཏོང་རྒྱུ་ཆེ་ཟེར་དུས་སྐབས་ལ་ད་དགོས་ཀྱི་ཡོད་ར། དགོས་ཡག་གི་ཐབས་ཤེས་བཏང་དགོས་རེད་བ། བྱས་ཙང་དེ་འདྲའི་ཆགས་འོང་དུས་ཅི་ཞིག་ཁྱེད་ཀྱི་གེགས་སུ་འགྲོ་བ་འདི་ཟེར་ད་དངོས་གནས་རེད། ད་དེ་ཡོང་ས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། གྲངས་ངེས་འདི་ཚོ་མང་བའི་རྐྱེན་ཡིན་པས་ཟེར་དེ་རེད། དང་པོ་གང་ཟག་དེ་ལ་དེ་འདྲའི་བསམ་བློ་འཁོར་གི་མ་རེད། མི་འཁོར་དེ་རེད་བ། དེ་འདྲའི་གི་སྐད་ཆ་མང་པོ་བཤད་མཁན་དང་བསམ་བློ་དེ་འདྲའི་མང་པོ་འཁོར་མཁན་གྱི་ཨ་ནི་གྲོགས་དང་མཉམ་དུ་འགྲོགས་འདྲིས་མང་པོ་བྱེད་དུས་ཙ་ནས་ཨ་ནི་དེའི་ཤུགས་རྐྱེན་འདྲ་པོ་དེ་སོ་སོ་ལ་གོས་ཀྱི་རེད་བ། ལྡོག་ཏུ་མེད་པའི་ཤུགས་རྐྱེན་འདྲ་པོ་དེ་གོས་ཡོང་དུས་ཨ་ནི་ཁོ་ཚོ་ནང་བཞིན་བྱེད་དགོས་ཡག་གི་བསམ་བློ་ཅིག་འཁོར་འོང་དུས་ཙ་ནས་ཨ་ནི་གཞན་དེ་གས་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཚུལ་དང་མཐུན་པའི་གི་དཔེ་ཆ་སློབ་གཉེར་བྱེད་མཁན་ཅིག་ཡིན་ན། ཨོ་དེ་འདྲའི་གི་སྐད་ཆ་བཤད་མཁན། དེ་འདྲའི་གི་ཐོག་ལ་བསམ་བློ་བཏང་མཁན། དེ་ཚོ་དང་ཏོག་ཙམ་རྒྱང་རིང་པོ་བྱས་ནས་བསྡད་དགོས་རེད། འགྲོགས་འདྲིས་བྱེད་རྒྱུ་ཡོད་མ་རེད། དཔེ་ཆ་གི་ཐོག་ལ་བསམ་བློ་བཏང་མཁན། དཔེ་ཆ་སློབ་གཉེར་གྱི་ཐོག་ལ་བསམ་བློ་བཏང་མཁན། ཐོས་བསམ་སྒོམ་གསུམ་གྱི་ཐོག་ལ་བསམ་བློ་བཏང་མཁན། ད་དེ་ཚོ་དང་མཉམ་དུ་འགྲོགས་འདྲིས་བྱས་པ་ཡིན་ན། དེ་ནི་ཡག་ག་ཡོད་རེད་ཟེར་ནས་དེ་གསུངས་པ་རེད་བ། ད་ང་ཚོ་ལས་དང་པོ་བའི་གང་ཟག་དེ་ཚོ་གི་ལུས་ངག་ཡིད་གསུམ་དེ་ང་ཚོ་ག་རེ་ཟེར་དགོས་རེད། ཤོག་གུ་ལེབ་མ་ནང་བཞིན་རེད་གསུངས་འདུག་ད་དེ་ས་ལ་གཅིག་དྲུད་བཞག་དུས་ཙ་ནས་གང་ལྟར་ཀྱང་ཁོ་འགུལ་ཡ་བྱེད་ཡོད་རེད་མིན་ཡང་། མང་ཉུང་ལ་མ་ལྟོས་པ་གཅིག་འགུལ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས། བྱས་ཙང་ང་ཚོ་དཔེ་ཆ་དང་པོ་སློབ་གཉེར་བྱེད་མཁན་དེ་ཚོ་ལ། གྲོགས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཧ་ཅང་གི་གལ་ཆེན་པོ་རེད། དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། དེ་ག་ཙམ་མ་རེད། ཀུན་སྤྱོད་ཡིན་ན་འདྲ། སྤྱི་བྱིངས་ཀྱིས་སོ་སོ་དང་མཉམ་དུ་འགྲོགས་བསྡད་མཁན་གྱི་ཀུན་སྤྱོད་དེ་ཡག་པོ་ཅིག་ཡོད་པ་ནི་རང་བཞིན་གྱི་ཀུན་སྤྱོད་ཡག་པོ་ཆགས་འོང་ཡང་། ནང་བཞིན་ཏག་ཏག་ལྷན་ཅིག་ཏུ་འགྲོགས་བསྡད་མཁན་དེ་འདྲ་ཡིན་ན་ཐ་ན། སྐད་ཆ་གི་ཚིག་བེད་སྤྱོད་གཏོང་ནས་བཟོས་ཏེ་འགུལ་ཡོང་གི་འདུག་ཨ། སྐད་ཆ་གི་ཚིག་བེད་སྤྱོད་གཏོང་དུས་དཔྱད་པ་དེ་དང་འདུག་པའི་ལག་པའི་བརྡ་སྤྲོད་གཏོང་ནས་བཟོས་ཏེ། འགུལ་ཡོང་གི་རེད་བ། དེ་འདྲ་བྱེད་དུས་ཙམ་ནས་དེ་ཚོ་ལ་ཐོག་ལ་ད་ལྟ་ང་ཚོ་དཔེ་ཆ་སློབ་གཉེར་དང་པོ་བྱེད་མཁན་དང་། གསར་པ་བྱེད་མཁན་ད་འདི་ནང་ལ་མང་ཆེ་བ། ཨ་ནི་ཁ་ཤས་མ་གཏོགས་གློག་བརྙན་གསར་པ་བ་ཡིན་དུས་སྐབས་ལ་ཨོ་དེ་ཚོ་གི་ཐོག་ནས་དང་པོ་ཉིད་ནས་སོ་སོ་གི་ད་སྟངས་འཛིན་ཡག་པོ་བྱས་རེད་བ། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདི་ནང་ལ་བསླབ་བྱ་རྡོག་རྡོག་དེ་དེ་ཡོད་རེད་ད། འོ་དེ་རེད། ད་དེ་གི་དེ་ནི་འགྲེལ་བཤད་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན་དེ་གཉིས་པ་དེ་རེད། མི་ལ་མཐུན་རྐྱེན་སེམས་ཡོད་ཆེ་ཤོས་ལས། ཉམས་བཞེས་ལྡན་བདུད་ཀྱི་གཡབ་མོ་དེ་གསུངས་པ་རེད་ད། ད་དེ་དངོས་གནས་རེད་བ། མི་ལ་མཐུན་རྐྱེན་སེམས་ཡོད་ཆེ་ཤོས་ལས། ཉམས་བཞེས་ལྡན་བདུད་ཀྱི་གཡབ་མོ། ད་བདུད་ཀྱི་གཡབ་མོ་ཟེར་དུས་ཙང་ནི་དེ་རེད། འདོད་ཆུང་ཆོག་ཤེས་མངོན་ཤེས་དང་པོ་རྣམས་དབུལ་བ་མ་ནི། ཨ་ནི་དེ་ཉིད་རྩིས་ཟིན་པའི་ཨ་ནི་ཁྲ་ཕུད་ཁེ་ཉེན་གོང་ཆེ་བཅས་ཀྱི་དབང་ད་དེ་རེད། དེ་ཟེར་ཡོང་དུས་ཙང་ནི་ད་ནང་བཞིན་ང་ཚོ་གཞུང་ལུགས་ནང་ལ་ད་ཕྱག་ཆེན་བཤད་ཡོང་དུས་སྐབས་ལ་འདོད་པ་སེམས་མྱོང་གི་མཐའ་དང་ང་ཞེས་དོད་པའི་མཐའ་རེད་བ། ད་ང་ཚོ་རྣལ་འབྱོར་པ་རྟོགས་པ་མཐོན་པོ་འདྲ་བོ་དེ་འདྲ་ཡིན་ན། དེ་ནི་སོ་སོའི་ལུས་ཀྱི་འཇུག་ཤེས་དེ་ཕྱི་ཡི་ཁོར་ཡུག་ལ་བརྟེན་མི་དགོས་པ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ནང་བཞིན་ཡིན་ན། ཨ་ནི། ཕྱི་ཡི་ཁོར་ཡུག་གི་དེ་ནི། དེ་ལ་བརྟེན་དགོས་ཀྱི་ཡོད་མ་རེད། དེ་མ་ཡིན་པའི་གི་ང་ཚོ་ལས་དང་པོ་བའི་གི་ད་སློབ་གཉེར་བྱེད་མཁན་ཅིག་ཡིན་ན། དེ་ནི། འདོད་པ་སེམས་མྱོང་གི་མཐའ་དང་ང་ཞེས་དོད་པའི་མཐའ་གཉིས་སེལ་དགོས་རེད་བ། ང་ཞེས་དོད་པའི་མཐའ་ལ་ལྷུང་བ་ཡིན་ན་ཡང་། དེ་ནི། ལུས་པོ་ལ་སྐྱོན་བཟོ་ཡ་སྐྱོན་ཆགས་ཡ། དེ་སྡུག་རུས་ཆོག་གི་མ་རེད་བ་ད་ཀོ། རེད་བ། བསྡད་ས་དང་། ཨ་ནི་ཟ་ཡ་དང་འཐུང་ཡ། དེ་གས་དེ་ཨ་ནི་འགྲིག་ཙམ་གྱི་ཆ་རྐྱེན་ཞིག་མེད་པ་ཡིན་ན། ལུས་འཚོ་ཐུབ་གི་མ་རེད་བ། ལུས་དེ་ག་རེ་ཟེར་དེ་ཚོ་ལ་བརྟེན་དགོས་རེད་བ། དེ་འདོད་པ་སེམས་མྱོང་གི་མཐའ་རེད་བ། ང་ཞེས་དོད་པའི་གི་མཐའ་དེ་སྤང་དགོས་རེད་བ། འདོད་པ་སེམས་མྱོང་གི་མཐའ་ཟེར་དུས་སྐབས་ལ་ཡང་དཔེ་ཚད་ལས་འདས་པའི་གི། དེ་འདྲ་ཡིན་ན་ཡང་ད། ཁྱེད་ཚོ་དགོས་ས་ལ་སྐྱོན་བཟོ་དགོས་རེད་བ། དེ་འདྲ་ཡིན་དུས་མཐའ་དེ་གཉིས་སྤངས་པའི་ད་མཐའ་དབུས་མ་གཅིག་ལ་གནས་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་འདྲ་ཡིན་ཙང་འདི་ནང་གསུང་ཡ་གི་མི་ལ་མཐུན་རྐྱེན་སེམས་ཡོད་ཆེ་ཤོས་ལས། ཉམས་བཞེས་ལྡན་བདུད་ཀྱི་གཡབ་མོ། དཔེར་ན་ད་ང་ཚོ་ད་རེས་སང་ཉིན་འདྲ་བོ་ཅིག་ཡིན་ན། དཔེ་ཅ་ལག་འདྲ་མི་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་གི་ཞེ་པོ་སྐྱོན་བཟོ་གི་འདུག་ད་ཐག་ན་ཡོད་མ་རེད། ན་ནིང་དུ་བ་ཅིག་ངས་དེ་འདྲ་ཞིག་དྲན་པ་རེད་ད། ད་འུ་འདྲ་བོ་ཞིག་ཐུག་ནས་རེད་བ། འདི་ཡོད་ངེས་ཀྱི་དེ་ང་རང་གི་དེ་ག་སོ་ད། ཅིག་མཁའ་མི་འགྲོ་ས་གི་སློབ་མ་དེ་ཚོ་ལ་ད། ཨ་ནི་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ད་ཁ་པར་ལག་པ་མ་འཇོག་ཟེར་ནས་བཞག་ཤོག་ཟེར་ནས་ལབ་ཡོད་ན་བྱས་ངེས་པར་དུ་བཞག་དགོས་རེད་ཟེར་ནས། ཨ་འདི་ང་བསམ་བློ་མང་པོ་བཏང་ནས་དེ་འདྲ་ལབ་ཐུབ་མ་སོང་། ད་ཁོང་ཚོ་དཀའ་ངལ་ཡོད་མཁན་དང་མེད་མཁན་ཅི་རིགས་ཡོད་ཀྱི་རེད་བ། རེད་བ། དེ་ཡིན་དུས་ཙང་ནི། ད་ལྟ་འདི་ཚོ་བྲིས་ཏེ་ག་རེ་ཟེར་དགོས་རེད། སོ་སོ་གིས་བེད་སྤྱོད་ཡག་པོ་བཏང་མ་ཐུབ་པ་ཡིན་ན། ད་བེད་སྤྱོད་ཡག་གི་ཤུགས་ལ་བཏང་ན་བཏང་གི་ཡོད་རེད། ཡིན་ན་ཡང་ད་དེ། བེད་སྤྱོད་ཡག་པོ་བཏང་གི་ཡོད་ཟེར་ན་ཧ་ཅང་ཉུང་ཉུང་ཡིན་ས་རེད་བ། ད་དེ་བཏང་མཁན། དེ་ཡིན་དུས་ཙང་ནི་ད་འདི་ཚོ་གི་དཔེ་ཆ་སློབ་གཉེར་ལ་ཞེ་པོ་ཅིག་སྐྱོན་བཟོ་གི་འདུག་དཔེར་ན། སྔོན་མ་ང་ཚོ་དང་པོ་དུ་བ་ཡོང་དུས་ཡིན་ན། དེ་ནི་ད་དེ་འདྲ་ཡོད་མ་རེད་བ། ད་ཅ་ལག་དེ་འདྲ་སྣ་གཅིག་ཡོད་མ་རེད་བ། དངོས་གནས་བཀའ་དེ་བས་ཚང་མ་དཔེར་ན་ང་འདྲ་བོ་བྱས་ན། སོ་སོ་གི་འདོད་པ་ནང་བཞིན་གྱི། སོ་སོ་གི་འདི་འདྲ་ཅིག་དཔེ་ཤི་རུ་བྱས་ན་སྙམ་པའི་གི་བསམ་མ་ཤེས་ཚད་དེ་འདྲ་ཅིག་རྩ་བ་ཉིད་ནས་ཤེས་མ་སོང་། ཤེས་མ་སོང་། ཡིན་ན་ཡང་། སྔོན་མ་དེ་ནས་སློབ་གཉེར་བྱས་པའི་བརྒྱུད་རིམ་གྱི་ཁྲོད་ལ་ཡ་ཤེས་དུས་ཤིག་ཀློག་དུས་ཨ་ཙི་གོ་མྱོང་སོང་དངོས་གནས། དཔེ་ག་རེ་ཟེར་རེད། རྗེས་སུ་ཡི་རང་བྱེད་ཡ་འདྲ་བོ་ཞིག་ད། དཔེ། ཉིན་ཞག་ཁྲི་ཆུ་ལ་འཁོར་བསམ་བློ་བཏང་སྟེ་དཔེ་ཆ་སློབ་གཉེར་དེ་མ་གཏོགས་ཅི་གང་ཞིག་ཡོད་མ་རེད། ད་བཀའ་དེ་དུས་ཙམ་པ། དཔེ་ང་རྒྱལ་ཕྲག་དོག་འགྲན་སེམས་ཟེར་ཡ་དེ་ཚོ་ག་བ་ཡོད་རེད། ཡོད་མ་རེད། དཔེ་གཙང་མ་ཞེ་པོ་ཅིག་བཀའ་ལུང་། ད་ཡང་ལོ་ཡག་སེ་སླེབས་རེད་བ། དེ་འདྲའི་ཆགས་འོང་དུས་ཙང་ནས་དེ་རིང་ང་ཚོ། བོད་ཁུལ་གྱི་དེ་ནི་སྤུ་གུ་དེ་ཡར་རྒན་འོང་དུས་སྐབས་ལ་ཇེ་སྡུག་འགྲོ་བ་བྱེད་ར། ད་དེ་སོང་འདྲ་བོ་བྱེད་ར། སེམས་ལ་བྲེལ་གྱི་ཡིན་ན་ཡང་མང་པོ། ཨ་ནི་ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། དཔེ་ང་རྒྱལ་ཡང་ཆེ་རུ་འགྲོ། ཕྲག་དོག་ཡང་ཆེ་རུ་འགྲོ། འགྲན་སེམས་ཡང་ཆེ་རུ་འགྲོ། ཨ་ནི་དཔེ་དེ་བསོད་ནམས་ཡང་མང་རུ་འགྲོ། དངོས་གནས་ཡོད་མ་རེད། ད་དེ་དུས་ཙང་ནས་ག་རེ་ཟེར་དགོས་རེད། ཉིན་མཚན་དུས་དྲུག་ལུས་ངག་ཡིད་གསུམ་ཁོ་རང་དཔེ་ཆ་ངོ་མ་ཐུག་བསྡད་མཁན། དཔེ་ཆ་མ་གཏོགས་ཅི་དགོས་ཀྱི་བསམ་བློ་གཏོང་རྒྱུ་མེད་མཁན་ཞེ་པོ་མང་པོ་ཡོད་རེད། ཕྱོགས་གཅིག་ནས་ད་ཕྱིའི་ཁོར་ཡུག་ར་མཐུན་རྐྱེན་སྐྱོ་པོ་ཡོད་རེད། དེ་ཡིན་ན་ཡང་ཕྱིའི་ཁོར་ཡུག་གི་ད་དེ་འདྲ་ཡོད་མ་རེད། དུང་ནས་དེ། དེ་མེད་དུས་ཙང་ནས་དེ་ནི་དཔེ་ཆ་ཀློག་སྙིང་བྱས་ད། གཟའ་ཟླ་བ་འདྲ་བོ་དེ་འདྲ་རེད་དེ། དེ་ག་རེ་ཟེར་དེ་རྒྱག་བྱས་པ་འོ་དེ་འདྲ་རྒྱག་འདྲ་བོ་ཏོག་ཙམ་ཡོད་རེད། ད་ཀི་རི་འདྲ་བོ་དེ་འདྲ་ཏོག་ཙམ་རྒྱག་དེ། དེ་འདྲ་ཅིག་མ་གཏོགས་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། དེ་མེད་དུས་ཙང་ནས་ཅི་ལ་ཕྱིའི་ཁོར་ཡུག་གི་ང་ཚོ་ཅིག་ཅ་ལག་འདྲ་མི་འདྲ་དེ་ཚོ་སོ་སོ་གི་སྟངས་འཛིན་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དེ་མེད་ན་ད། ད་འདི་ལ་བལྟས་པ་ཡིན་ན་སྡུག་ཤོས་དེ། ཆེས་སྡུག་ཤོས་ནང་གི་སྡུག་ཤོས་དེ་དེ་རེད་དོ། ན་ནིང་ང་ཚོ་མི་གི་ཚོགས་འདུ་ཞིག་ཚོགས་དུས་ཙང་ནས་ཨ་ནི་ངའི་རོགས་པ་བློ་སེང་གི་དགེ་བཤེས་ཀྱིས་ཚོགས་འདུ་ནང་དེ་ལབ་རེད། སྔོན་མ་ཡིན་ན་གནའ་སྔ་མོ་ཡིན་ན། ཨ་ནི་དགེ་ཆོས་དེ་ཚོ་ལ་ག་རེ་ཅིག་ད་ནང་ལོགས་ཡར་མ་ག་རེ་ཟེར་དེ། ཕྱི་ལོགས་མར་མ་འགྲོ་ཟེར། ད་ནང་ལོགས་ཡར་འཛུལ་ཤོག་ཟེར་ནས་ཚོགས་འདུ་སྤྲད་དགོས་པ་རེད་ཟེར། ད་ད་རེས་སང་ཉིན་ནང་ལོགས་མ་འཛུལ་ཕྱི་ལོགས་མར་ཐོན་ཤོག་ཟེར་ལབ་དགོས་པ་རེད། ནང་ལོགས་འཛུལ་ནས་ཕྱི་ལོགས་ཐོན་རོགས་བྱེད་དགོས་པ་མ་རེད། ད་ནང་ལོགས་ལ་ག་རེ་ར་ཅིག་དགོས་དུས་བས་ན་དེ་གས་དེ་དགོས་བྱས་ཁྱོན་ནས་ཐོན་རོགས་བྱེད་དགོས་པ་མ་རེད། སྔས་མ་ཡིན་ན་ཕྱི་ལ་མ་འགྲོ་ད་ནང་ལོགས་ཡར་འཛུལ་ཤོག་ཟེར་ནས་དཔེ་ཚོགས་འདུ་སྤྲད་དགོས་རེད། དགེ་རྒན་དེ་ཚོ་དེ་དངོས་གནས་རེད་འདུག་བ། དེ་ཟེར་དེ་རིགས་འགའ་ཞིག་གིས་ག་རེ་ཡོད་རེད་ཟེར་ན་དེ་ཚོ་ལ་སྟངས་འཛིན་ཡག་པོ་བྱེད། སོ་སོ་གིས་དཔེར་ན་ཆ་བཞག་ན་ང་ཚོ་རྒྱུགས་སྤྲོད་དངོས་གཞི་འདྲ་བོ་གཟའ་ཟླ་བ་འདྲ་བོ་དེ་ཚོ་མ་གཏོགས་དེ་ལག་པ་འཆང་གི་མེད་ཟེར་ཡ་དེ་འདྲ་འདུག་བ། ཡོད་རེད། དེ་ངས་འདི་ང་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་ནང་ཡོད་རེད་ད། དཔེར་ན་འདི་ད་ངས་མིང་སྨོས་དགོས་མི་འདུག་ཡ། སྤྲུལ་སྐུ་ནང་ལ་ཡོད། དེ་མ་ཡིན་པའི་སློབ་གཉེར་བ་ནང་ལ་བྱེད་ཀྱི་མེད་ཟེར་མཁན་དེ་རེད། ཁྱོན་ནས་རྒྱུགས་སྤྲོད་ཚར་དུས་མ་གཏོགས་ཅིག་ཁྱོན་ནས་ནང་བཞིན་ཁ་པར་བཏང་ཡ་དེ་མ་གཏོགས་འདྲ་མི་འདྲ་དེ་འདྲ་ཁྱོན་ནས་ལག་པ་འཆང་གི་མེད་ཟེར། ད་དེ་འདྲའི་རང་བྱེད་མ་ཐུབ་པ་ཡིན་ན་ཡང་དེའི་ཐོག་ལ་སོ་སོ་གི་སྟངས་འཛིན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་སྟངས་འཛིན་ནན་པོ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་དཔེ་ཆ་སློབ་གཉེར་དམ་པོ་བྱེད་མཁན་དེ་ཚོ་ལ་དེ་ཚོ་གི་ཐོག་ནས་དབྱིངས་སུ། ཉི་མ་གཅིག་ལ་ད་ཁྱོད་རང་གིས་དཔེ་ཆ་སློབ་གཉེར་རྣལ་མ་དེ་ཆུ་ཚོད་ག་ཚོད་བྱེད་ཀྱི་ཡོད། རེད་བ། ཉི་མ་གཅིག་ཆུ་ཚོད་ག་ཚོད་བྱེད་ཀྱི་འདུག་བྱས་ཙང་དེ་ཚོ་བསམ་བློ་བཏང་ནས་དེ་ནས་དཔེ།